guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ཡོ་ད་དེ་རིང་ང་ཡ་ཅ་ལག་མར་བཏོན་བཞག་བསམ་སོང་། གང་ཡིན་ན་ད། ཁ་སང་ད་ལོ་གསར་དེ་ཕྱི་པོ་རེད་ད་ད་ལོ། ཨ་ནི་དེ་ད་རེས་15་བྱས་ནས་བཏོན་འོང་བསམ་སོང་ར། ཡོང་ས་མ་རག་སྐྱེ་མཚམས་དེ་ཨ་ནི་མི་དང་ཅ་ལག་ཡོད་ཡོད་ལབ་ཡོད་དུ་ར་ཡ། མེད་ལབ་ན་ནི་མ་འགྲིག་ར། ཨོ་དེ་མི་འདི་ཨ་ནི་ཁ་ལོ། རོགས་པ་དང་ལ་ས་ཅ་ལག་ཉོས་ནས་བཏོན་བཞག་ན། ཨ་ནི་འགྲིམ་འགྲོ་གི་རེད། ཁྱོད་རྗེས་ནས་སྐྱེ་མཚམས་ལ་ནི་ནང་ལ་གྲ་སྒྲིག་བྱེད་དགོས་ར་ཡ། ད་ལོ། ནུ་བོ་ཡོད་མ་རེད་ཡ། ཨ་ནི་སྤུན་ཀྱག་ཁོང་ཚོ་བི་ཡོད་མ་རེད། ང་རང་མ་གཅིག་པོ་རེད་ཡ། ཨོ་དེ། ཨ་ནི་ཨོ་དེ་ད་ཉན་བསམ་ས་ད་ཡིན་ནི་ཅ་ལག་བཏོན་བཞག་བསམ་སོང་ཡ། ཨ་ནི་ཐང་ད་ཐུག་པ་དང་དེ་ཚོ་ལུས་ཡོད་ར། འདི་ཅ་ལག་ད་ཨེ་འདི་ཡོད་ར་ད། ད་དེ་མར་བཏོན་ཡིན་པ། ཚང་མ་མར་བཏོན་ཡོད་ར། ད་ཡང་ང་འདི་ཆུ་ལ་པ་ལང་གོ་བཞག་ན་སེ་ཊིང་དེ་ཧ་གོ་མི་འདུག་འདི་ངས་ན་ཡིན་ན་ངའི་ཚོང་ཁང་གཡས་གཡོན་གཉིས་ཀ་བན་ར། གང་དང་བ་ཚང་མ་ང་རང་བཞག་ཡོད། ད་གཉིས་ཀ་སྒོ་ཕྱེ་ཡོད་ར། ཨ་ནི་འདི་བཞག་ག་ཕྱིན་ན་ཡ་ཕར་ཕྱོགས་ཚོང་ཁང་བཀག་གི་ད་ཡ། འོ་དེ་བི་བསམ་བཏང་བ་ར། ཕར་ཕྱོགས་བི་ཚོང་སྤོ་གོ་ར་ཡ། འོ་དེ་མི་འདི་ད་ང་སྒོ་ཚོང་དེ་པ་ལང་དེ་གོ་བཞག་ན་ཅིབ་སི་རེག་གསུམ་ཡོད་ར། གསུམ་དེ་གོ་བཞག་ན། བཞི་ཡོད་ར། ཕིང་གར་དེ་ད་ཡིན་ཤར། རེག་གསུམ་དེ་གོ་བཞག་ན་པ་ལང་དེ་གོ་བཞག་ན་འོ་དེ་སེ་ཊིང་ད་ཨ་འདི་ཡ་ཅ་ལག་མར་བཀྲམ་ཡ་ཡིན། ཅ་ལག་ག་རེ་ཡོད་མེད་ངས་བརྙན་ཐུང་བཟོ་ར་རྣམ་པ་ཚོ་གཟིགས་པ་ཕེབས་རོགས་གནང་། ད་ལན་འདི་ལ་དེ་ད་དུག་ལོག་དང་ཇུ་ཏ་གི་ང་རང་ཞིག་མ་དེ་མི་བཙོང་ང་བཞག་གི་ཡོད། དེ་ཡུ་ནི་ཀློ་རེད་ཤག་དེ་ཡུ་ནི་ཀློ་གོས་ཐུང་ཤུར་མ་གཉིས་འདུག་ཨ་འདི་པང་གདན། པང་གདན་སེ་ཀེན་ཧེན་ཡོད། པང་གདན་འདུག་ཨ་འདི་ཇུ་ཏ་གསར་པ་གསར་རྐྱང་རེད་ཤག་སི་ཀེ་ཅར་འདུག་ཨ་འདི་ཛ་ར་ག་ཅི། དེ་སྙིང་རྗེ་རེད་འདུག་ད་རང་ང་རང་ཉར་འོང་བསམ་ཟེར་འདི་ཡོང་ས་མ་རེད། 336་རེད་དོ། ང་337་རེད། ཨ་ནི་ཆུ་ར་འདུག་སྡེར་ཁ་འགྲིག་གས། ཨ་འདི་ནི་མ་ནན་སང་འདུག་སང་། ཇ་བག་ཆུང་། ཨ་འདི་ཆུ་ར་མ་ལ་རེད། འདི་ཆུ་ར་མ་ལ་རེད་ཡ། ཆུ་ར་མ་ལ་དཔེ་ཡག་པོ་ཡོད། ཨ་འདི་བྱི་རིལ། མ་སྐྱེས་བྱི་རིལ། ཨ་འདི་ད་ལས་བྱི་རིལ་གསར་པ་ཞིག་ལས་ཡོད། འདི་དཔེ་ཞིམ་པོ་འདུག་ཝའིཊ་རེ་བིཊ། ཨ་འདི། ཨ་ནི་ཕིང་ནག་པོ་ཡོད་རེད། ཕིང་དཀར་པོ་ཡོད་རེད། ཨེར་མ་ཡོད་རེད། ཟླ་བ་ལྔ་བཞི། བེ་ཀིང་པའུ་ཌར། གྲོ་མ། ཨ་ནི་ཕ་ལེ་ནས་ད་དེ་ཕིང་ནག་པོ་ཡང་འདི་འོ་བ་ཞིག་ཟེར་ན་དེ་ཡོད། ཨ་ནི་ཆུ་ཞིབ་ཡོད། ཞྭ་མོ། ཨ་འདི་སི་ཝིཊ། ཇ་བོད་ཇ། ལེ་མོན་ཊི། ཀོ་ཧྥི། ཕི་རིང་ཀལ། ཨ་ནི་མར་ལེན་བསང་ཡོད། བསང་ཤུག་པ་བསང་། འདི་ཁབ་རུ། ཁབ་རུ་བྱས་ཏེ། འདི་ཨམ་ཅོག་ཞིབ་ཞིབ། ཁབ་རུ་ཌི་ཛའིན་ཡོད་དགོས་ན་དེ་དོ། བ་ཡི་དེ་བྱང་རྒྱུད་ན་ལུས་རེད། འདི་ཡང་ང་ཚོ་འདི་ན་བཞག་ཡོད། འོ་དེ་ཇ་བག་ཆུང་། ནེ་པཱལ་ཁ་ཆེ་ར་ར། ནེ་པཱལ་ཝའི་ཝེ། འདི་ཚང་མ་ཆུ་ར་རེད། འདི་བསང་བ་ལུ་དང་མཁན་པ། ཨ་ནི་ཤུག་པ་མིག་སེ། འདི་ནང་ལོགས་དེ་ཌེ་ཀོ་རེ་ཤན་ན་བི་སི་ཀིཊ། འདི་བྱི་རིལ་འདི་ཡོད། སི་ཝིཊ་ཕི་ལེ་ཝར་འདྲ་མི་འདྲ་ཡོད། ཝའིཊ་རེ་བིཊ་ར། འདི་བྱས། འདི་ཕ་ད་ངས་ཞུ་གོ་མོ་ཆུ་ཞོ་ཅིབ་སི་དེ་བཞག་བཞག་ཡོད་ར། འདི་ཕན་ཕི་ལིབ་ཚང་མ་རེད། འདི་ཚང་མ་ཅིབ་སི་རེད། ད་ལྟ་ཆང་རྒྱུ་ལི་ཡོད། ཆང་རྒྱུ། ཨོ་ཁེ། འདི་ནང་ལོགས་ལེན་དེ་ཤ་སྐམ་པོ། ཨེར་མ་ག་རེ་ཆ་ས་གྲོ་མ་དེ་དོ། འདི་བྱི་རིལ་ཡང་ཧྲུག་ཧྲུག་ཞིབ་ཞིབ་ཡིན་འདུག་གོ་ན་མིག་སི་མོ་འདུག་གོ་ན་འདི་ནང་ལ་ཡོད་རེད། འདི་ད་ཚང་མ་ར་མེན་བྱེད་རོ། པོ་ཀ། རྒྱ་མིའི་སི་ཝེ་ཤ་ཡོད་ཤ་མེད་གཉིས་ཀ་ཡོད་རེད། གྲོ་ལེ། རྡོག་རྡོག་དང་འདི། ཨ་ཅར་གཉིས་ཀ་ཡོད་རེད། བམ་པོ་ཤི་རིགས་ཡོད། འདི་ནི་མ་ལེ་ནོ་ཏ་མ་ཅི་ལི། དེ་ད། འདི་ངག་དབང་ཀོ་ལི་གི་ཤ་མེད་ཤ་ཡོད། ཕག་ཤ་སི་ཝེ། འདི་ནི་མ་ལེ་འདི། སི་ཝེ་གཅིག་འདི་ཡོད་རེད། འདི་ཡོད་རེད། འདི་ད་གོལ་ཌེན་ནུ་ཛར་ཚང་མ་ཉན་འདི་བཞག་ཡོད། འདི་ཉི་མ་ཉི་མ་ང་ཚོ་པུ་ན་སི་ཝེ་ལ་བཞག་འོ་འདི་ཡོད་རེད་ད། འདི་ད། འདི་ཚང་མ་ཐ་མ་རུ་བྱས། འདི་སི་ཝིཊ་དང་ཤ་མའོ་དེ། འདི་ཡང་ད་ཁ་རེ་འདི་ལི་གི་ཡོད། ཁ་ས་འདི་ཁ་རེ་རེད། འདི་ཡང་ད་ཁ་བཏགས་ལི་ཡོད། ཁ་བཏགས་བྱེད་ད། འདི་ད་ཌའི་པར་ད་བི་འགྲོ་བྱས། ཇ་བོད་ཇ་ད་འདི་བྱས། འདི་ཡང་འདི་རུ་བྱས། འདི་ནི་མ་ཡིན་འདི་རུ་རེད་ད། ཁྲུས་ཆུ་ཅ་ལག་དེ་ཟེར་སི། ཨ་ནི་སྤོས་ཡོད། ཧི་མ་ལ་ཡ་དང་པོ་ཏ་ལ། རཏྣ། ཛམ་བྷ་ལ། ཨ་ནི་བུ་དྷི་ཨིན་སེན་སི་ལ་དེ་ཚོ་ར། འདི་གཞན་ཕིང་དེ་ཚོ་ཡོད། འདི་ཡང་འདི་ཐུག་པ་ད་ལྟ་ལི་ཡོད་ར། འདི་བྱས། ཨ་ནི་ཊོ་ལེ་པེ་པར་དང་དེ་ཚོ་ཁ་རུ་གོ་ནས་ད་ཇུས་དང་རེ་ཤན་དེ་ཚོ། ང་ད་འདི་ངེད་ལ་རེ་ཤན་སྟོན་དང་རྣམ་པ་ཚོ་སྙིང་དུ་སི་ཡོད་དོ། རེ་ཤན་ཚང་མ་རྫོགས་སོ། ད་རེས་གོ་ནས་རེ་ཤན་ལི་ཡོད་ར། འོ་དེ་དེ་བཞག་བཞག་ཡིན། འདི་ཚང་མ་འདྲེས་ད་ཡིན། དེ་ག་རེ་གོ་ན་དེ་བྱས་ཇུས་བྱས། ཨ་ཤི་བ་རྫོགས་ས་ཤ་ད་ལྟ་ཉུང་ངུ་ནི། འདི་སྒོ་ང་། འདི་ནས་རྩམ་པ་རེད། འདི་ཚང་མ་ནས་རྩམ་པ་རེད། འདི་སོ་རྩམ་པ། ཆུ་དང་འོ་མ་ཡིན་འདི་རེད། ཨོ་ཁེ། ད་ངས་འདི་ལབ་བསམ་སོང་ཡ། ད་ལྟ་དེ་ད་ངས་ལོ་གསར་ཅ་ལག་དེ་ཚང་མ་བཀྲམ་ཚར་ཡིན་ར། ཚང་མ་ཚར་ས། ད་ང་རེ་ཤན་དེ་ཚོ་རྫོགས་ཚར་ཡ། ཨ་ནི་རེ་ཤན་དེ་ད་ལྟ་ཉོ་འགྲོ་ཡ། ང་ཚོ་རོགས་པ་སླེབས་པ་དེ་འདི་ར། ང་ཚོང་ཁང་འདི་ཨ་ནི་ང་མ་དེ་ལ་རེ་ཤན་ཅིག་ཉོས། ཨ་ཊ་དང་མེ་ད་ཨ་ནི་ཨ་ཤི་བ་ཅིག་ཨ་ནི་ཚྭ་ཉོ་དགོས་ཡོད་ཡ། འདི་མ་གཞན་པ་ཚང་མ་ཡོད་འགྲོ་ཤི། ཨ་ནི་ཇུས་དེ་ཚོ་ད་དེ་བ་ཡོད་པ་ར། ཨ་ནི་མེན་སྡེར་ཁ་སྒྲིག་ཡས་ཚང་མ་ངས་ཕྱི་ལོགས་བཏོན་ཚར་ཡིན་ར། ཨ་ནི་ད་ལྟའི་དེ་གསར་པ་ག་རེ་ཡོད་ན་ད་གོས་ཐུང་དང་པང་གདན་དེ་རྙིང་པ་གོང་ཁེ་པང་གདན་རེད་དེ་སྒོར་མོ། ད་ཅན་དེ་ལེན་ལའོ་ར། གོང་དཔེ་ཁེ་པོ་བཞག་ཡོད། ལུང་མདའ་དང་ཚང་མ་མཉམ་དུ་ཡོད་ཚུལ་ཤ་ཚ། ཨ་ནི་ཛ་ར་ཅ་པལ་ཅིག་ཡོད། ཨ་ནི་སྐེ་ཆར་ཇུ་ཏ་ཞིག་ཡོད། ད་རང་ཡིན། ཨ་ནི་བརྙན་ཐུང་དེ་འདི་ད་དེ་སྔ་པོ་འགྲོ་ཤ་ཚ། མི་མང་ཆེ་ད་ངས་གྲ་སྒྲིག་བྱེད་ཤ་ན་ཡག་པོ་རུ་མཐོང་གི་འདུག་ར། སྐྱེ་མཚམས་འདི་ལ་ཡང་ང་ཚོ་ཁ་ལོ་ཅ་ལག་མ་ཁྲིམ་ནང་ལས་ཀ་ཡིན་མ་ཚ་ཨེ་འདྲ་བྱེད་དོ་ཡག་པོ་བྱེད་ང་ད་ལྟ་དེ་སྔས་ལ་བྱེད་ཤ་ཡིན་པ། ད་འདི་ནང་རོགས་པ་མེད་སེ་མ་ཨ་མ་ང་གཉིས་གཅིག་པུ་ར། འདི་ཀུ་ཙང་ནི་ཡོད་གཅིག་པུ་ཡོད། འོ་དེ་ཨ་ནི་ཡོང་མ་རེད་བསམ་སོང་ཡ། འོ་དེ་ཨ་ནི་ངས་བཙོང་ཤ་ཡིན་པ། འདི་ག་ལ་ཚོང་ཁང་ན་མིན་ནི་འདུག་ར། མི་དོན་སྐད་ཞིག་འདུག་ཅ་འདི་ཡས་འདི་མེད་ན་ནི་མ་འགྲིག་ར། ཡང་ཁ་ཆེ་ཚང་མ་བཙོང་འོ་འདུག་ར། འོ་དེ་ཁ་སང་ཏེ་སི་བཙོང་བཏང་ད་ཏེ་སི་ཨེ་འགྲོ་ལྷ་ས། འོ་དེ་སྙིང་དུ་མ་སོང་ངེད་ལ་ཅ་ལག་རྫོགས་འགྲོ་ཟེར་རོ་ཡ། འོ་དེ་ཡིན་ནས་ཨ་ནི་ད་ནི་དེ་ཅ་ལག་ཚང་མ་མ་བཀྲམ་བཞག་ཡོད། རྣམ་པ་ཚོ་གལ་སྲིད་ཉོ་ག་སླེབས་ན་ཨ་ནི་ཡིན་རྒྱལ་པོ་ནི་ཚོང་ཁང་ནས་མ་དགེ་བ་ལ་ཕེབས་རོགས་གནང་ལ་ཞེས་ཡིན། ལགས་སོ། བྷའི་བྷའི། ད་དེ་ཚོང་ཁང་ལ་མེ་ཀ་ནིག་ཅིག་སླེབས་ཤག་མེ་ཀ་ནིག་ཆེན་པོ་ཅིག་ཏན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 ་དང་ད་ཁོ་སེ་ཀལ་སྐྱོག་ད་ཡ་ད་དེ་བཟོས་དེ་ཤེ། ཚ་མ་སེ་ཀུ་སང་། ཀུ་སང་ག་རེ་འཕྲོ་བརླག་འགྲོ་དོ། ཅིན་ཙི་པི་དེ་ཤེ། དེ་དེ་པི། དེ་དེ་དེ་པི་སེ། ད་ཡང་གར་རང་རྒྱ། उस्ताद जी सर, उस्ताद जी। ར་ཤན་ཉོ་ནས་པ་དེ། ཨ་ཊ་ཀ་མེ་ད་ད་ཚ་ཤེ་ཨ་ནི་ཨ་ཊ་ནག་པོ་རག་སོ། ཞེ་ད་ཨ་ནི་འདི་རག་སོ། ཤག་ཏི་པའོ་ཞེ་པ་རག་མ་སོ། ཁོ་ཚོ་ཨ་ད་བ་ས་ནི་མི་འདུག་རྫོགས་སོ་ད་ཟེར་ཨ་ད་རི་15་ནས་མ་ཤི་མ་རེད་ས། དེ་ཀུ་སང་ཅི་རེད་ཨ་ཅི་རེད། ཨོ་ཧེ་ལོ་གའི་སི། ད་ང་ནང་སླེབས་ས་ཡིན། ཚེ་དགུ་དང་ཤ་ཡོད་འགྲོ་འདུག་ར། ད་རེས་ར་ཤན་ཉོ་འགྲོ་ཡིན་པ། ཨ་ཊ་དཀར་པོ་རག་མ་སོང་ཡ། གཞན་པ་མེ་ད་དང་ཚྭ། ཨ་ནི་ཨ་ཊ་ནག་པོ་ཤག་ཏི་བའོ་དེ་ཚོ་ཉོས་ཡིན་པ་ཡ། གཞན་པ་འབྲས་དང་དར་ཅི་ནི་དེ་ཚོ་ནི་ཡོད་པ་ར། སྣུམ་དང་ཌལ་ཌ་དེ་ཚོ། ཡ་ཀུ་སང་། ཨ་ནི་ཁ་ས། ཨ་ཊ་དཀར་པོ་དེ་ཉི་མ་ཁ་ཤས་ཤིག་ནི་ཡོད་ལ། ཉི་མ་གཉིས་གསུམ་ཅིག་ནི་ཡ། ཁོང་ཚོ་ཕོན་ནམ་བར་ལ་ཁོང་ཚོ་ཡ་བཀྱག་ནས་འོང་ས་ར། འོ་དེ་བྱས་ཨ་ནི་ད། ཨེ་འགྲོ་བཞིན་ད་རིང་ལོ་གསར་ག་ཅིག་ཅ་ལག་ག་རེ་ག་གྲ་སྒྲིག་གནང་ཡོད་མེད་ཨ་ནི་འོ་དེ་ངས་བརྙན་ཐུང་ནང་སྟོན་ཤེས་ར། རྣམ་པ་ཚོ་ཉོ་ག་ཕེབས་རོགས་གནང་། ཨ་ནི་ང་ཚོའི་ཚོང་ཁང་གི་གཡས་གཡོན་ལ་ད་ཟ་ཁང་གསར་པ་གཉིས་སྒོ་ཕྱེ་རེད། ཐ་ལི་ཞིམ་པོ་ཡོད་འདི་ཡོད་རེད། ཨ་ནི་པན་ཀེག་དང་། ཝེ་ཕར་དང་། ཨ་ནི་སི་ཝིཌ་ཀིམ་བབ་ཡ། ཨ་ནི་འདི་བི་བིམ་བབ་འདི་ཚང་མ་རག་གོ་རེད། རྣམ་པ་ཚོ་གལ་སྲིད་ཡང་ཨེ་འདི་ཅ་ལག་ཉོ་ག་ནས་ཁ་ལག་འགྲོ་གྲོད་ལྟོགས་ཉུང་ངུ་འགྲོ་ཆ་ན་ཆ་བ་རེད་ཤི་ན་ཨ་ནི་ཁ་ལག་དེ་ང་ཚོ་ཡིན་འདི་ཟ་ན་འགྲིག་རེད། ཁ་ལག་དཔེ་ཡག་པོ་ཡོད་རེད། ཨ་ནི་ཉི་མ་ཁ་ཤས་བྱས་ནས་ད་ཉི་མ་ངའི་གྲབས་གཉེར་ཚོང་ཁང་ཅིག་བརྙན་ཐུང་ནས་ཟ་འོ་དེ་ཅ་ལག་འདུག་ད་ལོ་མང་ཆེ་སེལ་བཏང་ཡིན་ལ་ཟ། ཡིན་ནས་ད་ལྟ་མ་ཉི་མ་ཁ་ཤས་བྱས་ནས་ཡ་ཆུ་ཆུ་ཅ་ལག་ལི་ར་འོ་དེ། འོ་དེ་ཡི་ག་ལ་ཉི་ཇུང་མའི་བརྙན་ཐུང་ད་འོ་དེ་ག་ལ་བཟོ་དགོས་བསམ་ཟ། ཨ་ནི་འོ་དེ་ནེག་སི་ཀྱི་ནེག་སི་བརྙན་ཐུང་འོ་དེ་ག་ལ་བཟོ་ཡ་ཡིན་ར། ཡིན་ནས་ད་རེས་འདི་བརྙན་ཐུང་ང་རང་ང་ཞིག་འདི་བྱས་འདི། སང་ཉིན་གནངས་ཉིན་ག་ཨ་ནི་ང་ཁབ་རྩེ་ག་ཞིག་བརྙན་ཐུང་ནས་སྐད་བཏང་ས། ང་ཚོ་སྡེར་ཁ། འོ་དེ་བརྙན་ཐུང་འདི་ལེན་བྱས་ཨ་ནི་གནངས་ཉིན་ག་འོ་དེ་བླུགས་བཞག་གོ། ཨ་ནི་གཞན་པ་ད། གཞན་པ་ད་གནས་ཚུལ་གསར་པ་ད་བདེ་སྐྱིད་གླིང་ག་ཅིག་འདི་བཱ་སི་ཀེ་ཊི་གྷ་རའུན་ཌི་འདི་བཟོས་ཚར་རེད། ཨ་ནི་སང་ཉིན་ཨོ་པ་ནིང་རེད། འོ་དེ་བརྙན་ཐུང་ད་ཉིན་སང་ཉིན་ལེན་བྱས་ཨ་ནི་སང་ཉིན་དགོང་དག་བླུགས་བཞག་གོ་ར། འོ་དེ་ཨ་ནི་བརྙན་ཐུང་ག་ལེ་ག་ལེ་རེ་མེ་རེ་མེ་བཞིན་ཚང་མ་ཡོད་ལ་ཞུ་ཡ་ར། རྣམ་པ་ཚོ་ལྷོད་ལྷོད་བྱས་ནས་བཞུགས་ནས་ཨ་ནི་གཟིགས་རོགས་གནང་ལ་ཞུ་ཡ་ཡིན། ལགས་སོ། ཨ་ནི་བཱའི་བཱའི། བཱའི་བཱའི། ཨ་མ་ང་ཚོ་དང་། བཱའི་བཱའི།